ཀྱེ་མི་ཅིག་ལུས། ཨོ་མ་ཀྲུ། ཀྱེ། ཀྱེ། Oh my God. མི་ཅིག་མཐོང་། What the fuck? Oh my God. རྒྱབ་བལྟས་དུས་གལ་ཆེན་པོ་འདུག་རོ། Oh my God. ཚང་མ་ཚང་མ་འཚམས་འདྲི་ཞིག་ལས། ཨ་ནི་ད་ང་དེ་པན་ཇབ་སི་འགྲོ་དུས་རོ། དགོང་དྲོ་ཆུ་ཚོད་12་ཟིན་ཙམ་བཞག་ལྟོས། ཆུ་ཚོད་12་རེད་པན་ཇབ་སི། ཁྱོད་ཚོ་དེ་སྟོན་དགོས་དྲན་སོང་། Oh my God. ང་ཞེད་དེ་ཞིག་རོ་ཡིན་ནའི་བརྙན་ཐུང་བཟོ་གི་ཡོད། Oh my God. ད་ཇ་ག་ཡོད་མང་པོ་འདུག་མང་པོ་སྐད་ཆ་དྲིས་ཀྱི་འདུག་པན་ཇབ་སི་དགོང་དག་ག་འདྲ་ཡོད་ལབ་འདུག་ད་ཚང་མ་སབ་སི་ཀ་རའི་བར་ཆེད་དུ་བྱེད་ཀྱི་ཡོད་ད། ང་ད་བློ་ཁོག་རུ་མེད་ཨ། ཡིན་ནའི་ད་རྒྱ་གར་ཡུལ་མང་པོ་བསྡད་བྱུང་། Oh my God. ད་སྨོན་ལམ་རྒྱག་ཨ། དགོང་དག་འགྲོ་ར་ཁྱི་ལ་ཞིག་འདུག Oh my God. ད། Oh my God. ད། ཆུ་ཚོད་12་ཟིན་ཙམ་རེད། ཡུལ་སི་ཙི་ཆི། ཀྱང་འོ། ད་ལོ། ད་ངའི་མོ་བལ་བཅོམ་ན་ད་ང་ད་ག་རུ་གུ་ང་ད་འཛིང་འདུག་ག་རུ་གུ་ཤེས་མེད་ཨ། འདིར་མང་ཞིག་འདུག་དེ་འདྲ་དེ་འདྲ་འགྲོ་གི་ཡོད་རེད་ད་པན་ཇབ་སི་ལ། དགོང་དག་མཚན་ལ་ལྟ་དེ་དེ་གད་སྙིགས་དེ་འདྲ་གཡུག་གི་འདུག Oh my God. ད། ང་འོར་དེ་ཁོང་ཚོ་གད་སྙིགས་འདི་ལྟ་དེ་ཡིན་ད། ཨོ་ད་དེ་ང་པན་ཇབ་སི་གི་ཟམ་པ་ལ་འགྲོ་བསྡད་ཡོད་རོ། དགོང་དག་ཆུ་ཚོད་ག་ཚོད་འདུག་ལབ་ན་ཆུ་ཚོད་དང་པོ་དེ་ཡོད་རེད་ད། ད་ད་ཨེ་འདྲ་རེད་དེ། མོ་ཊ་ཨེ་འདྲ་འགྲོ་སླེབས་འདུག་ཨ། དེ། ཟེར་དོ། ཨ་ནི་ག་རི་འདི་ཚོ་གེ་རན་ཊི་ཡོད་མ་རེད་ད། ག་རི་ནམ་བར་འདི་ཚོ་ལྟ་དགོས་རེད་ད། ཡག་པོ་བྱས་ནས་ངས་ཅིག་ཕོན་ནང་ལྟ་ཨ་ཁྱོད་ཚོ། Oh my God. ད་ང་ཞེད་ཀྱི་འདུག་རོ། འདི་ང་འཛུལ་ཡ་ཡོད་ཡོད་ཞེད་ཀྱི་འདུག་ད། འདི་ད་ཟམ་པ་འདི་ཁྱོད་ཚོ་ཧ་གོ་རོ་དེ། ཨེ་འདྲ་རུ་སླེབས་ས། དེ། Oh my God. ཟེར་བ་ལོ། ད་ང་སྙིང་ད་ཡོད་སྙིང་ལྡིག་ལྡིག་ལྡིག་བྱེད་དེ་ཤར་བ། ཨ་ནི། ད་ཁྱོད་ཚོ་སྨོན་ལམ་རྒྱག་ལོ། ངེད་ཀྱི་བརྙན་ཐུང་བཟོ་བའི་རྒྱུ་མཚན་ག་རེ་ལབ་ན། ཁྱོད་ཚོ་སྟོན་ཡས་རེད་ད། Oh my God. ང་བློ་ཁོག་ཆེན་པོ་འགྲོ་ད་ག་རེ་དགོས་ཀྱི་མེད་ར། ཡིན་ནའི་ཡང་། སྙིང་རྗེ། འདི་ཟམ་པ་འདི་རོ། Oh my God. ད་རྒྱབ་ལ་ལྟ་འོ་རང་། རྒྱབ་མི་འདུག་མི་མི་འདུག་རོ། Oh my God. རྒྱབ་ལྟ་ཡ་དེ་གལ་ཆེན་པོ་འདུག་རོ། Oh my God. ཞིག་རུ་ད་གས་དགོང་དག་བདེ་བ་སླེབས་རོ། སེམས་པ་དང་དཀོན་མཆོག་གསུམ་འདི་ཆེད་དུ་ཚ་ཁ་ཚིག་གི་ཆེ་ཞོ། དངོས་གནས་དཔེ་ཞེ་དྲག་ཚ་པོ་འདུག་ད། ཨེམ་ཆི་ཟམ་པ་དེ་ཞེ་དྲག་ཚ་པོ་འདུག་ཁྱོད་ཚོ་དགོང་དག་མ་ཡོང་བ་ཞིག་རོ། ཨ་ནི་ང་དེ་ལྟ་དེ་ཆེད་ལྟ་ཚུལ་ལྟ་ག་ལིག་ཡོད། མི་ཡོད་ན་མེད་ན་དྲན་གྱི་རོ། ཨ་ནི། ཚག་ཚག་འགྲོ་ལ་སྐྱེ། ओए, कौन है बे? साला, देखना तू। ད་ལོ། ད་རིང་ཨེམ་ཊི་ཤོལ་འདི་སྤྲོ་དྲན་སོ། གོ་ཨེམ་ཊི་ཤོལ་ལྟ་དུ། མི་རབ་སེ་མང་པོ་འདུག་གེ་ཞེ་ཡི་འདུག་གེ། ད་འདི་ང་ཨེམ་ཊི་ནང་སླེབས་རོ། Oh my God. ཁུ་སིམ་རེད་འདུག་ད་དེ། སྙིང་། སྙིང་ལྡིག་ལྡིག་ལྡིག་བྱེད་དེ་ཤོག་དཀོན་མཆོག་གསུམ། དཔེ་ཞེ་དྲག་ཚ་པོ་འདུག་ད། དགོང་དག་འདི་མ་འགྲོ་མ་གཅིག་པོ་ཡོད། ཞེ་དྲག་ཚ་པོ་འདུག་ད། ད་ད། རྒྱབ་ནས་གཅིག་ལུས་ད། ཁོ་རང་འོ་ཡང་ངས་འཇིང་པ་ཙི་ར་ཞིག་འགྲོ། Oh my God. རེད་ད་དགོན་པ་སླེབས་འགྲོ་འདུག་ཞེ་དྲག་ཚ་པོ་འདུག་ད། དཀོན་མཆོག་གསུམ། Oh my God. Oh my God. ད་ག་སེ་ཁྱོད་ཚོ་ལ་སྤྲོ་འཆམ་དུ་ཁྲིད་ཀྱི་འདུག་དགོང་དག་ནའིཊ་བིའུ་ཡོད། ཨེམ་ཊི་ནང་ལོགས་ལ་ག་འདྲ་ཡོད་མེད་ཅིག་ཡོང་སྟོན་གྱི་ཡོད། ང་ད་དངོས་གནས་འོར་སྡུག་ཅག་པའི་ཞེད་དེ་ཛ། ཉིན་ཐུང་ད་ཁ་ཆེན་བཟོས་ཡོད་ན་ནི་ཡང་སྙིང་རྗེ་ང་ལ་ཚོགས་ཞུགས་པ་དེ་ཚོས་བཟོས་ལ་སོ། ཅིག་ནའིཊ་ལའིཕ་ཅིག་བཟོས་དང་ལ་སོ། Oh my God. འོ་དེ་ཚོ་ཞེད་དེ་བཞག་ཨ་ནི། ཤེས་ཚུལ་འདུག་གི། Come on, down to ya. Oh my God. ཤེས་ད། ཤེས་ན་ལ་ཤེས། Oh my God. ཡིད་ཆེས་ཡོང་ད། ཇི་མ་འགྲོ་ཚིག་ག་ཕྱིན་ཚར་ད། དཀོན་མཆོག་གསུམ། ཞེས་ད། དགོང་དག་དཔེ་སྐད་རིག་ད་གཅིག་པུ་འགྲོ་ད་ཡ། དཀོན་མཆོག་དང་པོ་དེ་བར་ད། Oh my God. ང་འདི་རིས་ལིང་གོས་དུ་རོ། སབ་སི་ཀ་རའིབ་མང་ཞུ་རོགས་བྱོས། ཁྱོད་ཚོ་ལྟ་འདོད་ན་ཡོ། ཁྱོད་རང་ཚང་མ་ཆེད་དུ་ར་ད། འོང་ད། Oh my God. Oh my God. དེ། མི་ཅིག་ང་ཕོ་ལོ་བྱེད་ཀྱི་མེད་ཞིག་འདུག་གས། ཕོ་ལོ་བྱེད་ཀྱི་འདུག་མེད། འདི་ཚོ་པད་མ་ལེས། སྟོང་པ་སྟོང་ཆ། སུ་གང་ཞིག་འདུག་ད། མི་མཐོང་ཡོང་མཐོང་དང་། ང་ད་ཞེ་དེ་དང་དཀོན་མཆོག་གསུམ་ང་ད་ལྟ་ཀུལ་ཚ་ཏོག་རུ་བི་ཌིའོ་བཟོས་ཡོད་དོ། སྙིང་སྙིང་ད་འདི་འདིར་དེ་ཨ་བདག་བླ་མ་གི་ཤོག་པི་ཡ། ཨ་ནི་ཆེ། འདྲ་འདྲ། It's very scary, man. Very scary. Oh my God. སྟོང་སྟོང་ཡོད་རེད། སུ་གང་ཅི་མཐོང་ཡ་མི་འདུག་ད་ཁྱོད་ཟེར་དུ་རོ། Oh my God. Oh my God. Oh my God. ཤི་བ་ལ་ཙི་ཙི་ཙི། ཨ་ཙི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 ། ག་ནས་ག་ནས་བཅོམ་གྱི་ཡོད་མེད་ཧ་གོ་ཡོད་མ་རེད་ད། ད་ལྟ་ང་དེ་འགྲོ་དུས་དོ། ང་ཅིག་ཐེ་ཚོམ་ཚར་ད། ང་ད་འཇོན་ཐང་མེད་འཛིང་ཤིང་མེད། Oh my God. ད་ད། Oh my God. ཅིག་འཐེན་ག་ཕྱིན་ན་ཚར་ད། ཉ་ཅིག་མོ་བལ་འཕྲོག་ག་ཕྱིན་ན་རྫོགས་ད། བཅོམ་ག་ཕྱིན་ན་ད་ང་ཡི་ད་མྱངས་སོང་། ཡིན་ནའི་སབ་སི་ཀ་རའི་བར་བྱེད་དུ་ང་དེར་སླེབས་ན་ང་ར་གཅིག་པུ་ཅིག་ཡོད། Oh my God. Oh my God. དེ་ཙག་ལ་སྐྱོ་ཁོ་ཟེར། དེ་ཁོང་ཚོ་གསུམ་ཁམས་དུས་བྱས་ནས་ང་བཅོམ་ག་ཡིན་ལོངས། Oh my God. ད་ད། འོ་ད་ཨེམ་ཆོས་དགོང་དག་གཅིག་པུ་རེད་ལ་ཁྱེད་འདྲ་འགྲོ་དུས་ད་ཞེ་ན་སོང་དུས་ད། ཨེ་ཊེག་ཨེ་ཊེག་བྱེད་ན་བྱེད་ན་གྲོང་ཚོ་ད། འོ་དཔེ་ཞེ་ན་སོང་དུས་ད་དགོང་དག་ཐུག་ད། Oh my God. དོགས་པ་དང་མི་དེ་སྐྱེ་ཞེའོ། ཞེ་དུས་ད། ད་ངའི་རྒྱབ་ལ་ཨེ་ཊེག་བྱེད་ཡོད་ན། དེ་རྔམ་སྒྲ་ཚོར་འགྲོ་དུས་ད། Oh my God. ཨེམ་ཌི་ཟམ་པ་ལ་ཡོད་རེད་བ། ད་ང་ཨེམ་ཌི་ནས་ཚུར་པན་ཇབ་བ་སི་ལོག་བསྡད་ཡོད། Oh my God. ཀྱེ་ལོའི་རྔམ་སྒྲ་ཡིན་ན་ཞིག་ཡོད་རོ། ཀྱེ་མི་ཅིག་ལུས། Oh my God. ཀྱེ། ཀྱེ། Oh my God. མི་ཅིག་མཐོང་། What the fuck? Oh my God. ཀྱེ། Oh my God. ཀྱེ་མི་ཅིག་མི་ཅིག། Oh my God. མི་ཚོ་ཅི་བཏང་འདུག Oh my God. མཐོང་སོང་ཁྱེད་ཚོ། ཟ་མ་མི་ཚོ་དེ་བ་ལྟ་དེ། Oh my God. རིསྐ་ལེན་འདུག་ཁྱེད་ཚོ། Oh my God. དགོང་དག་མ་འགྲོ་རོགས་བྱེད་རོགས། དཔེ་རིསྐ་འདུག་ད། ཨེམ་ཌི་ཟམ་པ་ལ། ཨ་ནི། ད་དབུགས་ས་ཡོད། ཁྱེད་ཚོ་ད་ཙམ་ཡིན་ཚང་མ་ལ། ཨ་ནི་ག་བ་འདི་སེམས་པ་བཟང་པོ་བྱེད་རོགས། བརྩེ་བ་ལེན་འགྲོ་ག་རེ་དགོས་ཀྱི་ཡོད་མ་རེད་རོགས། Subscribe, baby.